ཨོ་ད་ལྷ་ཁང་སྤུན་གསུམ་ནང་དུ་བཞུགས་པའི་ཚོགས་གཙོ་ཚོགས་གཞོན་ལགས་ཀྱིས་གཙོས་པའི་ཚོགས་མི་ལྷན་རྒྱས་ཡོངས་ལ་ཡ། ཐོག་མར་ལྷག་དཀར་བཟང་ཞུ་བ་དང་སྦྲགས། ད་དེ་རིང་ངས་འདུག་བྱས་བྱས་ད་བདུན་ཕྲག་གཉིས་རྗེས་ལ་ཡ་འཕྲོད་བསྟེན་གཏམ་བཤད་ཐོག་ལ་ཞུ་ཡས་འདི། ཨ་ནི་གསོ་བ་རིག་པའི་ནང་ལ་ཡ་ད་མིའི་ལུས་ཀྱི་རང་བཞིན། འོ་དེ་ཐོག་ལ་ཅིག་ཞུས་ན་བསམ་སོང་། ད་གང་ཡིན་ཟེར་ན། ང་རང་ཚོ་སུ་འདྲ་ཅིག་ཡིན་པ་ཡིན་ནའི་ད་སོ་སོའི་གི་ལུས་པོའི་དང་ལུས་པོའི་རང་བཞིན་འདྲ་བོ་ཅིག་ཤེས་པ་ཡིན་ན་ནི་དེ་གི་ཁ་ཟས་བསྟེན་སྟངས་རེད། སྤྱོད་ལམ་བསྟེན་སྟངས་རེད། ད་ག་ད་ཟས་སྤྱོད་བསྟེན་སྟངས་ཐོག་ལ་ཡ་ཁྱད་པར་འགྲོ་གི་རེད་བསམ་བྱས། དེ་འདྲས་བྱས་བྱས་ད་དེ་རིང་གི་འདུག་མ་མིའི་རང་བཞིན་དེ་མ་ཅིག་ཞུས་ན་བསམ་སོང་། ད་སྤྱིར་བཏང་དེ་རིང་ཁ་སང་ཕྱི་ལུགས་འདྲ་བོ་ཅིག་ཡིན་པ་ཡིན་ན་ཅིག་ད་མིའི་རང་བཞིན་ཟེར་མི་ཅིག་དམིགས་བསལ་ཅིག་ཁོང་ཚོས་ཞུ་གི་ཡོད་ནའི་མེད་ནའི་གང་ལྟར་ད་ཁྲག་གི་རང་བཞིན་དེ་ཚོ་བཤད་ཡོང་གི་འདུག་དེ་རིང་ཁ་སང་blood group ལབ་བྱས་ཁྲག་གི་རང་བཞིན་ད་blood group A རེད་B རེད་ད་O ལ་སོགས་པ་AB ལ་སོགས་པ་གང་ལྟར་ཁྲག་གི་རང་བཞིན་དེ་གལ་ཆེན་པོ་ཞེ་པོ་བརྩིས་ནས་ཁོང་ཚོས་ཀྱི་དུས་དང་རྣམ་པ་ཀུན་ཏུ་ད་ཁྲག་བརྟག་དཔྱད་བྱས་འདི་ནང་གི་ད་སོ་སོ་གི་ཁྲག་གི་རང་བཞིན་group དེ་ག་རེ་ག་རེ་རེད་འདུག་ད་དེ་ཤེས་ཡས་དེ་ཁོང་ཚོས་གལ་ཆེན་པོ་བརྩི་གི་འདུག་ད་ང་ཚོ་གསོ་བ་རིག་པའི་ནང་ལ་ཅིག་ཁྲག་གི་རང་བཞིན་དེ་འདྲ་དམིགས་བསལ་རང་ད་ཤེས་ཀྱི་ཡོད་མ་རེད། ཡིན་ནའི་ད་སོ་སོ་གི་ང་ཚོའི་གཞུང་ནང་ལ་ཡ་ཅིག་སོ་སོ་གི་ལུས་ཀྱི་རང་བཞིན་དེ་ཤེས་པ་ན་ནི་ཟས་སྤྱོད་བསྟེན་སྟངས་ཐོག་ལ་ཡ་ཁྱད་པར་ཏན་ཏན་ཅིག་འགྲོ་གི་ཡོད་པ་དེ་ང་ཚོས་གསལ་པོ་ཅིག་མ་ཞུ་གི་ཡོད་རེད། སོང་ཙང་ད་དེ་རིང་ང་ཚོ་བོད་ཀྱི་གསོ་བ་རིག་པའི་ཐོག་ནས་ནི་རང་རང་སོ་སོའི་ལུས་པོའི་རང་བཞིན་དེ་ག་འདྲས་ཅིག་རེད་འདུག་རེད་བ། ད་དེ་ཡང་ལུས་ཀྱི་རང་བཞིན་ནང་ནས་ད་ངས་རྒྱས་པ་དེ་མ་ཞུ་ཆོག་པ་ཞིག་ད་གཙོ་བོ་དེ་ད་དེ་ནི་མ་གང་ལྟར་གསོ་བ་རིག་པའི་ནང་ལ་ཡ་ཅིག་ལུས་ཀྱི་དབྱེ་བ་བཤད་པའི་སྐབས་སུ་ད་ལུས་ཀྱི་དབྱེ་བ་རྟེན་དང་ན་ཚོད་དང་རང་བཞིན་ནད་ཀྱི་སྒོ་ནས་དབྱེ་བ་བཞི། སྤྱིར་བཏང་དབྱེ་བ་ལུས་ང་ཚོའི་གི་གཟུགས་པོ་དེ་ལུས་རྟེན་ཕུང་པོ་འདི་ལ་ཅིག་དབྱེ་བ་ཕྱེ་བའི་སྐབས་སུ་ང་ཚོའི་གི་ནི་དབྱེ་བ་བཞི་ལ་འདུག་བཞག་གི་ཡོད་རེད། ད་དབྱེ་བ་དང་པོ་དེ་རྟེན། རྟེན་ཟེར་ན་ང་ཚོའི་གི་ད་ཕོ་དང་མོ་མ་ནིང་རྟེན་ཕོ་མོ་མ་ནིང་། འོ་འདི་བཞག་གི་ཡོད་རེད། ད་གང་ལྟར་ཕོ་རེད་དོ་མོ་རེད་དོ། ཨ་ནི་མ་ནིང་ཟེར་ན་ད་མཚན་ཉིད་མ་ནིང་དང་མཚན་མེད་མ་ནིང་ལ་སོགས་པ་གི་ནང་གསེས་དབྱེ་བ་བཞག་ཡོད་རེད། ད་འདི་རྟེན་གྱི་དབྱེ་བ་དེ་བྱས། དེ་ནས་ན་ཚོད་སྒོ་ནས་དབྱེ་བ་ལས་དེ་ད་ན་ཚོད་ཟེར་དུས་ཙམ་པ་ཅིག་གསོ་བ་རིག་པའི་ནང་ལ་ཡ་ཅིག་16་བར་དུ་དེ་བྱིས་པ་ཡིན་ཟེར་བཞག་གི་ཡོད་རེད། ད་ནང་བཞིན་16་བར་དུ་བྱིས་པ་བྱས་ནི། 16་ནས་བྱས་ནི་70་ཡན་ལ་ཡ་འདི་ཡ་ནི་དར་མ་བཞག་གི་ཡོད་རེད། འདི་ནི་70་ཡན་འདབ་ལ་ཡ་ནི་རྒས་པ་ཡིན། འོ་འདུག་སེ་བྱས་ད་འདི་ན་ཚོད་ཀྱི་དབྱེ་བ་དེ་གཅིག་བཞག་གི་རེད། ད་རང་བཞིན་གྱི་དེ་དབྱེ་བ་དེ་ད་མ་ཟབ་ཅིང་རྒྱས་འོག་ལ་ཞུ་ཡ་ཡིན། ད་འདི་ནི་ནད་ཀྱི་སྒོ་ནས་དབྱེ་བ་ད། ནད་ཀྱི་དབྱེ་བ་དེ་ད། རྒས་པ་དེ་སྤྱིར་བཏང་གི་རླུང་གི་མི་འདྲ་བོ་ཅིག་བཞག་གི་ཡོད་རེད། དར་མ་དེ་མཁྲིས་པའི་མི་འདྲ་བོ་ཅིག་བྱས། བད་ཀན་དེ། བྱིས་པ་དེ་བད་ཀན་གྱི་མི་ཡིན། ད་དེ་འདྲ་གི་ནད་ཀྱི་སྒོ་ནས་དབྱེ་བ་འོ་གཅིག་དེ་འདྲ་བཞག་གི་ཡོད་རེད། ད་ཡིན་ན་དེ་རིང་འདི་ནི་མ་ངེད་ཀྱི་གཙོ་ཆེ་བ་དེ་ཞུ་ཡ་དེ་ད་མི་གི་རང་བཞིན། ད་ལུས་ཀྱི་དབྱེ་བ་གི་ནང་ནས་རང་བཞིན་གྱི་དབྱེ་བ་ལས་ཅིག་འདུག་ད་གསལ་པོ་བྱས་ནས་མ་ཅིག་དེ་ཞུ་ཡ་ཡིན། ད་མིའི་རང་བཞིན་འདུག་སེ་མ་ཞུ་བའི་སྐབས་སུ་སྤྱིར་བཏང་ད་སྨན་ནང་ལ་ཡ་མིའི་རང་བཞིན་དེ་གང་ལྟར་གཙོ་བོ་དེ་རླུང་མཁྲིས་བད་ཀན། འོ་ད་འདི་ལ་དབྱེ་བ་ཕྱེ་རྒྱུ་རེད། རླུང་རེད་དོ་མཁྲིས་པ་རེད་དོ་བད་ཀན་རེད་དོ། ད་འདིའི་ནང་ལ་ཡ་ད་རྒྱས་པ་ཞུ་བ་ཡིན་ན་རྐྱང་པ་གསུམ་དང་ལྡན་པ་གསུམ། ཨ་ནི་འདུས་པ་གཅིག་བྱས་བྱས་ད་རྐྱང་པ་གསུམ་དེ་རླུང་གི་རང་བཞིན། ཨ་ནི་མཁྲིས་པའི་རང་བཞིན། བད་ཀན་རང་བཞིན། དེ་འདྲའི་རྐྱང་པ་དེ་འདྲའི་གསུམ་བྱས། ལྡན་པ་ལབ་དུས་ཙམ་པ་ད། གཉིས་གཉིས་པ། གཉིས་གཉིས་དེ་འདུག་འདུས་པ་དེ་ལ་ལྡན་པ་ཟེར་གྱི་རེད་བ། དཔེ་ཆ་བཞག་ན་ཅིག་བད་རླུང་གི་རང་བཞིན། མཁྲིས་རླུང་གི་རང་བཞིན། བད་མཁྲིས་ཀྱི་རང་བཞིན་ཟེར་བྱས་ནི་ལྡན་པ་དེ་འདྲ་གསུམ་བྱས། གཉིས་གཉིས་བྱས་པ་གཉིས་མཉམ་པོ་འཛོམས་བྱས་པ་དེ་འདྲ་གསུམ། དེ་ནས་རླུང་མཁྲིས་བད་ཀན་མཉམ་དུ་འཛོམས་པ་དེ་ལ་འདུས་པ་བྱས་བྱས། དེ་འདྲ་བྱས་བྱས་གང་ལྟར་མིའི་རང་བཞིན་ལ་རྐྱང་པ་གསུམ་བྱས་ནི་ལྡན་པ་གསུམ་བྱས་འདུས་པ་གཅིག་བྱས་བྱས་ཁྱོན་བསྡོམས་མིའི་རང་བཞིན་བདུན་ཅིག་བཞག་གི་ཡོད་རེད། འོ་ད་འདི་ད་ང་ཚོ་གི་གཞི་བཞག་ས་གཙོ་བོ་རེད། ད་དེ་འདྲ་ངེད་ཀྱི་འདི་ནི་མ་རྣམ་པ་ཚོ་ལ་ཡ་སྒང་ལ་ཡ་དེ་འདྲ་ཡི་གེ་ཅིག་འདུག་མ་བཀྲམ་ཡོད། འདི་ནང་ལ་རྣམ་པ་ཚོ་གི་དོ་སྣང་ཡག་པོ་ཅིག་སྤྲད་རོགས་གྱིས། འོ་ད་དེ་འདྲ་སོང་ཙང་ད་རྣམ་པ་ཚོ་སོ་སོ་གི་ལུས་པོའི་རང་བཞིན་རེད། ད་རང་བཞིན་ཟེར་ནའི་རེད། ད་གཤིས་ཀ་ཟེར་ནའི་རེད། གང་ལྟར་ད་དབྱིན་ཇི་ནང་ལ་ནེ་ཅར། སོ་སོ་གི་ད་རང་བཞིན་འདི་བོད་ཀྱི་གསོ་བ་རིག་པའི་ཐོག་ནས་ག་རེ་ཤེས་པ་དེ་རྣམ་པ་ཚོ་གི་ད་འདུག་སོ་སོ་འདི་མཁྱེན་སྙིང་བྲོ་གི་འདུག་ན་ནི་གོང་ལ་ཡ་དེ་འདྲ་ངེད་ཀྱི་པར་རིས་ཅིག་ཕུལ་འདུག་ཨ། ཊེ་བལ་ཅིག་འདི་ན་ཡིན་གཅིག་མིན་གཅིག་རྣམ་པ་ཚོ་རྟགས་སྐྱོན་རོགས་ཅིག་ཞུ་ཡ་ཡིན། ད་འདི་དེ་རིང་འདི་སོ་སོ་ད་ག་རེ་རེད། ནང་ལས་བཟོ་འདྲ་ཅིག་ད་ནང་ལས་ཟེར་ན་ད་སོ་སོ་འཚལ་རེད། སོང་ཙང་རྣམ་པ་ཚོ་དོ་སྣང་གནང་མཁན་ཡོད་ན་ཡང་འདི་ འདིའི་ཐོག་ལ་ཡག་པོ་ཅིག་གཟིགས་གནང་དང་ནི་ག་ལ་གང་འཚམ་ཅིག་རྣམ་པ་ཚོས་སོ་སོའི་རང་བཞིན་མཁྱེན་གྱི་རེད། འོ་དེ་ངས་ཞུ་ཡས་ཡིན། ད་འདིའི་ནང་ལ་ཡ་ཅིག་པར་རིས་ནང་ལ་གང་གོང་ལ་ཡ་ངས་ཡི་གེ་ཕུལ་བཞག་རྒྱུ་འདིའི་ནང་ལ། 1་ནས་བྱས་མ་གི་23་བར་དུ་ཡོད་རེད་འདུག་ཨ། ཨ་ནི་1་ནས་23་བྱས་ནི་ཕར་ཕྱོགས་ཟུར་འདི་ནི་ཟུར་འདི་ལ་ཨ་ནི་ད་དང་པོ་1་ནས་23་བྱས་ནི་ཟུར་འདི་ལ་ཡ་རླུང་དང་མཁྲིས་པ་དང་བད་ཀན་ཟེར་འདུག་ཨ། ད་དེ་འདྲས་ཡོད་དུས་ཙམ་པ་ད་དཔེ་ཆ་བཞག་ན་དང་པོ་འདི་ལ་འདི་འཁེལ་འདུག་ཨ། གཟུགས་བོང་ངས་བྲིས་འདུག་ཨ། ད་གཟུགས་བོང་ལབ་དེ་ང་ཚོ་གཟུགས་པོ་སྟོབས་ཆེ་ཆུང་འདྲ་ཞིག་ཡོད་རེད་བ། གཟུགས་བོང་། ད་འདི་ནང་ལ་གཟུགས་བོང་བྲིས་ཡོད་དུས་ཙམ་པ་ད་ཕར་ཕྱོགས་དེ་ལ་རླུང་དང་མཁྲིས་པ་བད་ཀན་ཟེར། ཨ་ནི་རླུང་འོག་ལ་ཡང་མང་པོ་རེད། མཁྲིས་པའི་འོག་ལ་ཡང་མང་པོ་རེད། ད་གཟུགས་བོང་ལབ་དུས་ཙམ་པ་གཟུགས་བོང་ཁ་ཐུག་ཕར་ཕྱོགས་འདི། ཕར་ཕྱོགས་ཁ་ཐུག་ཕར་ཕྱོགས་འདི་ན་ཡི་གེ་གསུམ་འདུག་ཨ། ད་རླུང་གི་འོག་ལ་སྐམ་པོ་འདུག་མཁྲིས་པའི་འོག་ལ་འབྲིང་འདུག་ད་ག་ནང་བཞིན་བད་ཀན་འོག་ལ་སྟོབས་ཆེ་ཟེར་བ། ད་འདི་ཚོ་གསུམ་ནང་ནས་ད་ཨང་ཀི་དང་པོ་གི་གཟུགས་བོང་འདྲ་བོ་བྱས་ན་འདི་ཚོ་གསུམ་ནང་ནས་གཅིག་ལ་རྟགས་བརྒྱབ་པ་རེད། གསུམ་ཀ་རྟགས་བརྒྱབ་པ་མ་རེད། སོ་སོ་སོ་ལུས་པོ་དེ་དཔེ་ཆ་སོ་སོའི་གཟུགས་པོ་དེ་སྤྱིར་བཏང་ནམ་རྒྱུན་ནས་སྐམ་པོ་དང་ཅིག་སྒུར་སྒུར་བཟོ་འདྲ་ཅིག་གང་ལྟར་སྐམ་ཤས་ཆེ་བ་ཡིན་པ། ཡང་མིན་ན་སྤྱིར་བཏང་ནས་ད་རྒྱགས་པ་ཞེ་དྲག་མ་ཡིན་པ་བྱས། སྐམ་པོ་ཞེ་དྲག་མ་ཡིན་པ་བྱས་འབྲིང་བཟོ་འདྲ་བྱས་ན་ཨ་ནི་འབྲིང་འདི་ལ་རྟགས་བསྐྱོན་ན། ཡང་མིན་ན་ཅིག་སྟོབས་ཆེན་པོ་དང་ད་ཤ་རྒྱགས་པ་ལ་སོགས་པ་ད་སྟོབས་ཆེན་པོ་ཡོད་པ་ཡིན་ན་སྟོབས་ཆེན་པོ་དེ་ལ་རྟགས་བསྐྱོན་བྱས། གང་ལྟར་འདི་ཚོ་གསུམ་ནང་གཅིག་ལ་ཨ་ནི་འདུག་རྟགས་བསྐྱོན་དགོས་རེད། འོ་འདི་གཅིག་ཞུས་ན་བསམ་སོང་། ད་དེ་ནས་ཨང་ཀི་གཉིས་པ་ཞིག་འདུག་ཨ། ཨང་ཀི་གཉིས་པ་དེ་ལ་ལྗིད་ཚད་ལབ་ཅིག་ཡོད་རེད། ལྗིད་ཚད་དེ་ལ་ད་སོ་སོ་གི་ནམ་རྒྱུན་གཟུགས་པོ་གི་ཝེཊ་ཟེར་གྱི་ཡོད་རེད། ད་ཝེཊ་དེ་ཡིན་ན་ད་རླུང་གི་འོག་ལ་བྱས་མཁྲིས་པའི་འོག་ལ་བྱས་བད་ཀན་འོག་ལ་འདུག་ཊེ་བལ་ནང་ལ་འདུག་ཨ། སོང་ཙང་ད་ལྗིད་ཚད་དེ་དམའ་བོ་ཡིན་པ། ཅིག་སོ་སོ་གི་ནམ་རྒྱུན་ཝེཊ་དེ་ག་འདྲས་ཡིན་པ། ད་སྤྱིར་བཏང་ང་སོ་སོའི་གཟུགས་པོའི་རིང་ཚད་ལ་དཔག་པའི་དགོས་ཡས་དེ་ཏག་ཏག་འདུག་ཡང་ན་ཨན་ཌར་ཝེཊ་ལབ་ཀྱི་རེད་བ། ཝེཊ་ད་ལྗིད་ཚད་དམའ་བོ་ཡིན་པ། ཡང་མིན་ན་སོ་སོ་ད་སོ་སོ་ང་རང་གི་གཟུགས་པོའི་རིང་ཚད་ལ་དཔག་པའི་ལྗིད་ཁོག་ཏག་ཏག་ཡོད་ཟེར་ན་ཏག་ཏག་འབྲིང་འདི་ལ། མཁྲིས་པའི་འོག་ལ་འབྲིང་འདུག་བ། འབྲིང་འདི་ལ་རྟགས་བསྐྱོན་ན། ཡང་ན། ཡང་བས་ནམ་རྒྱུན་སོ་སོ་གི་ཚད་ལས་སོ་སོའི་ལྗིད་ཚད་དགོས་ཡས་ལས་མང་བ་ཡོད་ན་འདི་ལ་འཚོ་ཆེ་ལབ་ཅིག་འདུག་བ། འདི་ལ་རྟགས་བརྒྱབ། གང་ལྟར་ལྗིད་ཚད་ཟེར་དུས་ཙམ་ཨང་ཀི་གཉིས་པ་གི་ཕ་གི་ལ་གསུམ་འདུག་བ། གསུམ་འདི་གསུམ་ཀ་ལ་རྟགས་བརྒྱབ་མ་རེད། གང་སོ་སོ་ལ་རན་པ་འདུག་འདི་ལ་རྟགས་སྐྱོན་དགོས་རེད། འོ་འདི་གཅིག་བྱས། ད་ཨང་ཀི་གསུམ་པ་དེ་འདི་རེད། ཤ་མདོག་ད་ང་ཚོ་གི་སོ་སོའི་གཟུགས་མི་སོ་སོའི་ཤ་མདོག་དེ་རེད་བ། ད་དང་པོ་དེ་ལ་སྔོ་ལ་ནག་པ་ཟེར་དེ་རླུང་གི་འོག་ལ་འདུག་བ། ཊེ་བལ་རླུང་གི་འོག་ཏུ་སྔོ་ལ་ནག་པ། ད་སྔོ་ཟེར་ན་ད་ཏོག་ཙམ་སྔོ་ཤས་འགྲོ། ད་གང་ལྟར་སྤྱིར་བཏང་སོ་སོའི་གཟུགས་པོ་གི་ཤ་མདོག་དེ་ནག་ཤས་ཆེ་བ་ཡིན་པ། འོ་དེ་ཡིན་ན་ནི་ནག་པོ་དེ་ལ་རྟགས་བསྐྱོན་ན། ཨ་ནི་སེར་ཤས་ཏེ། ད་ང་ཚོ་གི་སེར་ཁོག་ཟེར་བ་ད་ཐལ་མདོག་བཟོ་འདྲ་ཅིག་སེར་ཤས་འདྲ་ཅིག་ཡོད་ན་འདི་ལ་རྟགས་བསྐྱོན་ན། ཡང་ཤ་མདོག་དེ་དཀར་པོ་འདྲ་ཅིག་ཡོད་ན་ད་འདི་ལ་རྟགས་བརྒྱབ། གང་ལྟར་འདི་ཚོ་གསུམ་ནང་ནས་ག་རེ་རན་པོ་འདུག་དེ། འོ་འདི་གསུམ་ནི་ག་རེ་རན་པོ་ཡོད་ན་འདི་ལ་ཅིག་རྟགས་ཅིག་སྐྱོན་གནང་དང་། དེ་བྱས་ནས་ན་ཨང་ཀི་བཞི་པ་དེ་ད་ལྟ་པགས་པ། ད་དུས་རྒྱུན་དུ་ནས་རང་རང་སོ་སོའི་གཟུགས་པོའི་གི་པགས་པ་དེ། རྩུབ་ལ་སྐམ་པ་ཡིན་པ། ཡང་མིན་ན་ད་རླུང་གི་འོག་དེ་ལ་རྩུབ་ལ་སྐམ་པ་ལབ་འདུག་དེ་ནས་མཁྲིས་པའི་འོག་དེ་ལ་སྣུམ་ཤས། ད་ཡང་ན་དང་པོ་དེ། རླུང་གི་འོག་དེ་པགས་པ་དེ་ནམ་རྒྱུན་ནས་རྩུབ་པོ་བྱས་ནས་སྐམ་ཤས་འདྲ་བོ་ཅིག་ཡོད། ཡང་མིན་ན་ཅིག་སྣུམ་ཤས་ཆེ་བ་ཡོད། ཡང་མིན་ན་ཅིག་ག་དུས་ནས་ཅིག་རློན་ཤས། རློན་ཤས་ཟེར་དུས་ཙམ་པ་ཅིག་འདུག་བ། རློན་པའི་བཟོ་འདྲ་ཅིག་ལག་པ་དང་བར་འདི་ཚོ་རླན། རྔུལ་ནག་ཐོན་མཁན་ལ་སོགས་པ་ཅིག་གང་ལྟར་ངའི་པགས་པ་འདི་ག་རེ་ཟེར་བ་ད། རྔུལ་ནག་ཐོན་མཁན་དང་རླན་པའི་རང་བཞིན་ཅིག་ཡོད། དེ་འདྲས་ཡོད་པ་ན་ད་གང་ལྟར་དེ་ཚོ་གསུམ་ནང་ནས་སོ་སོ་ག་རེ་འོས་པ་འདི་ལ་རྣམ་པ་ཚོ་རྟགས་ཅིག་སྐྱོན་གནང་། དེ་བྱས་དེ་ནས་ཨང་ཀི་ལྔ་པ་དེ་ལྕེ་ལ་འདུག་བ། ད་སོ་སོ་གི་ལྕེ་དེ་ཅིག་ཨང་ཀི་དང་པོ་དེ་ལ་འདི་རླུང་གི་འོག་དེ་ལ་བྲིས་འདུག་དམར་བ་དང་སྐམ་པ་དང་རྩུབ་པ། མི་ཁ་ཤས་ཡོད་རེད། ཡང་ཅིག་ལྕེ་ལེ་འདི་ག་དུས་ནས་ཅིག་སྐམ་ཁྲོག་ཁྲོག་བྱས་རྩུབ་པའི་རང་བཞིན་བྱས་རེད་བ། ཨ་ནི་དམར་ཁོག་ཁོག་འདྲ་ཅིག་ཡོད་རེད། ཁ་ཤས་ལྕེ་ལེ་སྐམ་པོ་ཁ་སྐམ་པོ་དེ་ལྕེ་ལེ་སྐམ་པོ་དེ་གི་འདུག་དེ་འདྲ་ཡིན་ན་དེ་ལ་རྟགས་སྐྱོན་གནང་། ཡང་སྐྱ་སེར་མཐུག་པོ་ཟེར་དུས་ཙམ་པ་ཡང་ལྕེ་ལེ་ཁ་ཤས་ལྕེ་ལེ་མཐུག་པོ་བྱས་འདི་ག་ལ་ཅིག་བད་ཀན་གྱི་ཅིག་ག་རེ་ཟེར་བ་ད་སྐྱ་ལེགས་ལེགས་འདྲ་བོ་དང་། བད་ཀན་དེ་འདྲའི་གཡོགས་ཡོད་པའི་རང་བཞིན་འདྲ་བོ་ཅིག་འདི་ག་ལ་ད་སེར་པོ་སེར་པོ་གཡོགས་ཡོད་པའི་རང་བཞིན་འདྲ་བོ་ཅིག་ལྕེ་ལེ་སྒང་ལ་ཡོད་ན་དེ་དེ་སྒང་ལ་རྟགས་སྐྱོན་གནང་། ཡང་ནམ་རྒྱུན་ནས་ཅིག་ལྕེ་ལེ་དེ་ག་རེ་ཡིན་ན་ཅིག་དཀར་པོ་འདྲ་བོ་ཅིག་ར་སྐྱ་ལྷེག་ལྷེག་འདྲ་བོ་ཅིག་ཡོད་པ་ཡིན་ན་འདི་ལ་ནི་གསུམ་པ་ཅིག་འདུག་བ། དེ་འདྲ་བད་ཀན་འོག་ལ་ཡོད་རྒྱུ་དེ་ལ་རྟགས་སྐྱོན་གནང་། ད་གང་ལྟར་དེ་ཚོ་གསུམ་ནང་ནས་གཅིག་ལ་རྟགས་སྐྱོན་ཡས་བྱས་རེད་བ། དེ་ཡི་ལྕེ་ལེ་གི་རང་བཞིན་རེད། ད་དེ་ནས་ཨང་ཀི་དྲུག་པ་དེ་དང་ག་ད་དང་ག་ཟེར་ན་ཨིན་ཇི་ནང་ལ་ཨེ་པེ་ཊའིཊ་ཟེར་གི་ར། ད་དུས་དང་རྣམ་པ་ཀུན་ཏུ་སོ་སོའི་གི་ཟས་ཀྱི་ཁམས། ཁ་ཟས་ཀྱི་ཁམས་དེ་ག་འདྲ་ཡིན་པ་རེད་བ། གལ་སྲིད་དང་ག་དེ་ཡག་པོ་ཞེ་དྲག་མེད་ན་ནི་མི་བརྟན་པ། བདུན་དང་པོ་དེ་ལ་ རྟགས་བརྒྱབ་ན་ཡང་ནམ་རྒྱུན་ནས་ཅིག་གྲོད་ཁོག་ག་དུས་ནས་ཅིག་ལྟོགས་བསྡད་མཁན་རེད་བ། ག་དུས་ནས་ག་རེ་སྤྲད་ནས་ཟ་ཐུབ་མཁན་ཅིག་དེ་འདྲའི་ལྟོགས་ཤས་ཆེན་པོ་ཡོད་པ་ཡིན་ན་འདི་ལ་ཡག་པོ་ཡག་པོ་འདུག་བ། ཡག་པོ་ཟེར། ད་ཡག་པོ་ཟེར་ན་ཡིན་རྒྱུ་ད་གང་ལྟར་ཡག་པོ་ཟ་ཐུབ་མཁན་འོ་དེ་ལ་རྟགས་བསྐྱོན་ན། ནམ་རྒྱུན་ནས་ཅིག་དང་ག་མེད་པ་བྱས་ག་དུས་ནས་ཅིག་རྒྱགས་བསྡད་པའི་རྣམ་པ་ཅིག་དེ་འདྲས་ཀྱི་རང་བཞིན་འདྲ་བྱུང་ན་ནི་མ་གི་ཞན་པ། འོ་དེ་ལ་རྟགས་བསྐྱོན་ནམ། གང་ལྟར་འདི་ན་ནི་འདི་ན་གསུམ་ཡོད་པའི་ནང་ནས་སོ་སོ་གི་ཁ་ཟས་ཀྱི་དང་ག་དེ་ག་རེ་ད་མི་ལྡན་པ་ནི་ཡག་པོ་མེད་པ་བྱས། ཨ་ནི་གཉིས་པ་དེ་ཡག་པོ་ནི་ཡག་པོ་བྱས། ཨ་ནི་ཞན་པ་དེ་ནི་ཞན་པ། དེ་ཚོ་གསུམ་ག་རེ་ལེན་པ་འདུག་ག་རེ་སོ་སོ་ལ་ད་རན་པ་འདུག་དེ་ལ་ཅིག་རྟགས་བསྐྱོན་ན། དེ་གཅིག་བྱས། འོ་དེ་ནི་ད་དེ་ནི་ཨང་ཀི་བདུན་པ་དེ་འདི་རེད་ཤག་སྐད་ཤུགས་ལས་དེ། སྐད་ཤུགས་ཟེར་དུས་ལ་མི་སོ་སོ་གི་ནམ་རྒྱུན་གྱི་ད་སྐད་ཆ་བཤད་སྟངས་ཀྱི་ད་སྐད་ཤུགས་དེ་རེད་བ། ད་ཨིན་ཇི་ནང་ལ་ཊོན་ཟེར་ར། ཊོན་དེ། མི་ཁ་ཤས་སྐད་ཆེན་པོ་རེད། ཁ་ཤས་སྐད་ཆུང་ཆུང་ཡོད་རེད། ད་མི་ཁ་ཤས་སྐད་ཡག་པོ་གོ་གི་ཡོད་མི་འདུག་བ། དེ་འདྲ་སོང་ཙང་ད་སྐད་ཤུགས་དེ་ནང་ལ་ད་རླུང་གི་འོག་ལ་དེ་འདྲ་དེ་བྲིས་པ་ཆུང་ལ་ཞན་པ། ད་ནམ་རྒྱུན་སྐད་ཤུགས་ཆུང་ཆུང་བྱས། སྐད་གསང་མཐོན་པོ་ཞེ་དྲག་མེད་པ་ཡིན་ན་དེ་ཆུང་ལ་ཞན་པ་དེ་ཆགས་ཀྱི་རེད། ཨ་ནི་ཡང་ཅིག་སྐད་ཤུགས་ཆེན་པོ་བྱས། ཨ་ནི་སྐད་དེ་ཚོ་རྣོ་བ་ཟེར་ཙམ་པ་སྒྲ་རྣོ་བ་དེ་འདྲ་ཡོད་ན་ད་སྐད་ད་ག་འདྲ་སྐད་ཆེ་བའི་དོན་དེ། ཨ་ནི་སྐད་ཤུགས་ཆེན་པོ་ཡོད་ན་ཨ་ནི་མཁྲིས་པ་གི་འོག་དེ་ལ་དེ་རྣོ་བ་འདུག་བ། དེ་ལ་རྟགས་བསྐྱོན་ན། གལ་སྲིད་སྐད་ཤུགས་ཆེན་པོ་མེད། ད་ནམ་རྒྱུན་ནས་ལྷོད་ལྷོད་དལ་པོ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ཡིན་པ་ན་ནི་ཞན་པ་ག་རེ་ཟེར་དལ་པོ། འོ་དེ་དལ་པོ་སྐད་ཆ་ན་ག་རེ་མ་ད་བཤད་པའི་སྐབས་སུ་ལྷོད་ལྷོད་འདྲ་བོ་བྱས་ན་ད་དེ་ལ་དལ་པོ་དེ་ལ་རྟགས་བསྐྱོན་ན། ད་དེ་ཚོ་གསུམ་གཅིག་ལ་རྟགས་བསྐྱོན་ན། ད་དེ་ཨང་ཀི་བརྒྱད་པ་དེ་ད་དྲི་མ་ཟེར་དེ་རེད། དྲི་མ་ཟེར་དུས་བཙོག་གཅིན་ཟེར་གྱི་རེད། ད་བཙོག་གཅིན་དེ་དུས་དང་རྣམ་པ་ཀུན་ཏུ་སོ་སོ་གི་ཅིག་བཙོག་གཅིན་དེ་ཚོ་ཡང་ན་ཁ་ཤས་ནི་བཙོག་པ་དགའ་མཁན་དེ་འདྲ་མང་པོ་རེད། ཅིག་མཚམས་མཚམས་མ་གཏོགས་བཏང་མ་དགོས་མཁན་ཅིག་ཉི་མ་རྟག་པར་མ་འདོན་མཁན་དེ་འདྲ་ཡོད་རེད། དེ་འདྲ་ཡིན་ན་ནི་འགག་ཆེ་བ་དེ་ལ་རྟགས་བསྐྱོན་ན། ཡང་ཁ་ཤས་ནི་དུས་དང་རྣམ་པ་ཀུན་ཏུ་ཅིག་བཙོག་པ་ཡག་པོ་ཐོན་ཅིག་སླ་བའི་རང་བཞིན་ཅིག་མར་ཐོན་དེ་ཉིད་ན་ནི་དེ་འདྲ་མཁྲིས་པའི་འོག་ལ་ཡོད་རྒྱུ་གཤེར་བ་དང་རླན་གཤེར་ཆེ་བ་ཟེར་ཅིག་དེ་ལ་རྟགས་བསྐྱོན་ན། ཡང་གལ་སྲིད་ད་ནམ་རྒྱུན་ནི་རློན་བཙོག་པ་དེ་ཚོ་ཅིག་སླ་བའི་ཞེ་དྲག་མེད་པ་བྱས་མཁྲེགས་པོ་མེད་པ་བྱས་ཏག་ཏག་རུ་ཅིག་ལ་སྙོམས་པ་འདུག་བ། བད་ཀན་འོག་ལ་སྙོམས་པ། འོ་དེ་ལ་ད་དེ་ཚོ་གསུམ་ནི་གཅིག་ལ་རྟགས་བསྐྱོན་ན། འོ་དེ་བརྒྱད་པ་དེ་བྱས་ནས་དགུ་པ་དེ་རོ་ལ་སྲེད་པ། ད་རོ་ལ་སྲེད་པ་ཟེར་ཙམ་ང་ཚོ་གི་དེ་རོ་ཡོད་རེད་བ། ད་ང་ཚོ་གི་ཊེ་སི་ཊི་ལབ་ཀྱི་རེད་བ། འོ་དེ་ག་རེ་ལ་དགའ་ཡོད། ནམ་རྒྱུན་ཁྱེད་རང་ཁ་ལག་དང་ད་ཁ་ལག་དང་སྐོམ་ག་རེ་ཡིན་ན་ཊེ་སི་ཊི་ག་རེ་ལ་དགའ་བ་ཡོད། དཔེ་ཆ་བྱས་ན་དང་པོ་དེ་ནི་རླུང་གི་འོག་ལ་འགྱུར་ཏེ་མངར་དང་སྐྱུར་ཚ་བ། ཡང་ན་མངར་མོ་ལ་དགའ་བོ་ཡོད་ན་སྐྱུར་ལ་དགའ་བོ་ཡོད་ན་རོ་ཚ་བོ་ལ་དུ་མ་ཁ་ཚ་ཡ་དེ་འདྲ་ལ་དགའ་བོ་ཡོད། ཡང་མིན་ན་མཁྲིས་པའི་འོག་ལ་འགྱུར་གཉིས་པ་དེ་དེ་རེད། ཡང་ན་མངར་མོ་ལ་དགའ་བོ་བྱས་ན་ཁག་ཏིག་ལ་དགའ་བོ་བྱས་ནས་ཡང་ན་བསྐ་བ། བསྐ་བ་ཟེར་དུས་ཙམ་པ་ཅིག་ང་ཚོ་ཁ་ནང་ལ་ཅིག་རྐན་ལ་ཡ་སྦྱར་ལེན་མཁན་གྱི་ཀེ་ལ་གི་དཔེ་ཅན་ཀེ་ལའི་པགས་པ་གི་ནང་ལོགས་ལ་འགྱུར་དེ་ང་ཚོ་ཟ་བ་ཡིན་ན་དེ་རྐན་ལ་ཡ་སྦྱར་ལེན་མཁན་རེད་པ། དེ་འདྲའི་འོ་དེ་ལ་བསྐ་བ་ཟེར་གྱི་རེད། དེ་གཅིག་བྱས་ནས་ད་ལྟ་བད་ཀན་འདི་ན་ཤས་ཆེ་རྒྱུ་དེ་ནི་རོ་ཚ་བ་དང་རོ་སྐྱུར་བ་ཟེར། ཚ་བ་ཟེར་ན་ཡང་ཁ་ཚ་བ་བྱས་ནས་སྐྱུར་བ་དེ་སྐྱུར་བ་ར། འོ་ད་ག་འདྲ་འདི་ནི་རོ་མང་པོ་ཅིག་འདི་ནང་ནས་ད་སོ་སོ་ག་རེ་ལ་དགའ་སྣང་ཆེ་འདུག་འོ་ད་འདི་ནང་ནས་ད་ང་ཚོ་ཊེ་བལ་གསུམ་འདུག་དེ་ནི་གཅིག་ལ་རྟགས་བསྐྱོན་ན་གསུམ་ཀ་ལ་རྟགས་བསྐྱོན་ཡོད་མ་རེད། འོ་འདི་བྱས་དགུ་པ་དེ། ད་དེ་ནི་10་པ་དེ། གཉིད་ལས་དེ་རེད། ད་ལྟ་ང་ཚོ་གི་ད་གཉིད་ཁུག་སྟངས་ཅིག་ཡོད་རེད་བ། གཉིད་ཁུག་ལུགས་དེ་ལ། ད་གཉིད་དེ་དང་པོ་དེ་ལ་གཡེར་བ་དང་མི་ལྡན་པ་རླུང་གི་འོག་ལ་ཡ། ད་གཡེར་བ་དང་མི་ལྡན་པ་ཟེར་དུས་དང་རྣམ་པ་ཀུན་ཏུ་ཅིག་གཉིད་ཡག་པོ་ཞེ་དྲག་མེད་པ་བྱས་ནས་གཉིད། ཡང་གཉིད་ཅིག་ཤོར་བ་ཡིན་ན་གཉིད་ཚད་ཤོར་ཤོར་འདྲ་བོ་བྱས་རེད་བ། གང་ལྟར་མི་ལྡན་པའི་རང་བཞིན་ཅིག་འོ་དེ་འདྲ་ཡིན་ན་ཨ་ནི་འདི་ལ་རྟགས་བསྐྱོན་ན། ད་གཉིས་པ་དེ་མཁྲིས་པའི་འོག་ལ་མ་སྐྱིད་པ། ད་སྐྱིད་པ་ཟེར་ཙམ་པ་དེ་ལ་འོ་ད་གང་ལྟར་གཉིད་ཡག་པོ་ཅིག་གཉིད་ཁུག་པའི་ཅིག་ལ་ཅིག་རྒྱུན་རིང་པོ་ཡག་པོ་ཁུག་ཐུབ་མཁན་བྱས། འོ་ད་དེ་ལ་སྐྱིད་པ་འདྲ་བོ་ཅིག་ཨ་ནི་གཉིད་ཆེ་བ་ཟེར་དུས་ཙམ་པ་དེ་ད་གསུམ་པ་བད་ཀན་འོག་ལ་འགྱུར། ད་འདི་དེ་རེད། གཉིད་མང་པོ་ཁུག་མཁན། གཉིད་ཚད་མེད་རྒྱུ་མི་དེ་འདྲ་འདུག་བ། ཁ་ཤས་ཅིག་ཉལ་ཚར་ན་བས་དེ་ནི་རྒྱུན་རིང་པོ་བས་དེ་གཉིད་ཚད་མེད་རྒྱུ། འོ་ད་འདི་གང་ལྟར་སོ་སོ་ག་རེ་འོས་པ་འདུག་འདི་ལ་འདུག་སེ་རྟགས་བསྐྱོན་ན། ད་11་འདི་འདི་རེད། ཁ་ཟས་ཟ་དུས། ད་མི་ཁ་ཤས་ཁ་ཟས་ཟ་དུས། ཁ་ལག་ཟ་དུས་མགྱོགས་པོ་ཟ་གི་འདུག་ཁ་ལག་ལམ་སང་ཟ་ཤོག་ད། འོ་ད་སོ་སོ་ཁ་ལག་མགྱོགས་པོ་ཟ་གི་ཡོད། ཡང་ན་ཅིག་ཏག་ཏག་མགྱོགས་པོ་མ་ཡིན་པ་ཅིག་དལ་པོ་ཞིག་མ་ཡིན་པ་དེ་འདྲ་ཡིན་ན་འདི་ལ་གཉིས་པ་དེ་ལ་རྟགས་བསྐྱོན་ན་མཁྲིས་པའི་འོག་ལ་ཡོད་རྒྱུ། ད་ཡང་ཁ་ཤས་ཁ་ལག་ཟ་ཡ་ལ་ཞེ་པོ་འགོར་གི་འདུག་བ། འོ་དེ་འདྲས་ཀྱི་ཡང་འགོར་ཆེ་བ་ཡིན་ན་ནི་དལ་བ་ཟེར། འོ་དེ་ལ་ཅིག་རྟགས་བསྐྱོན་ན། ལགས་སོ། ད་འདིའི་རྗེས་ལ་ང་ཚོ་ཨང་ཀི་12་འདི་དེ་འདྲ་གོམ་པའི་འགྲོས་ལས་དེ་རེད། གོམ་པའི་འགྲོས་ཟེར་ན་ད་ང་ཚོ་ནམ་རྒྱུན་ཅིག་ཡར་མར་སོ་སོ་གོམ་པ་རྒྱབ་པའི་སྐབས་སུ་མི་ཁ་ཤས་ཡིན་ན་མགྱོགས་པོ་ཞེ་པོ་འགྲོ་གི་འདུག་ཅིག་མགྱོགས་པོ་བྱས། འོ་ད་ག་འདྲ་མགྱོགས་པོ་འགྲོ་མཁན་ག་དུས་ནས་ཅིག་ག་པར་འགྲོ་དགོས་ན་ མགྱོགས་པོ་འགྲོ་དགོས་མཁན་ཅིག་ན་འདི་ལ་མགྱོགས་པོ་འདི་ལ་རྟགས་བརྒྱབ་ན་རླུང་གི་འོག་ལ་འགྱུར་ཏེ་བྱེད། ཨ་ནི་ད་མགྱོགས་པོ་མ་ཡིན་པ་ཅིག་དལ་པོ་མ་ཡིན་པ་ཏག་ཏག་ཅིག་དེ་འདྲའི་སོ་སོའི་གོམ་པའི་འགྲོས་དེ་དེ་འདྲའི་སྙོམས་པོ་ཡོད་པ་ཡིན་ན་ནི་སྙོམས་པ་དེ་ལ་རྟགས་བརྒྱབ་ན། ཡང་ཁ་ཤས་བེད་ཅིག་ལྷོད་ལྷོད་འགྲོ་གི་འདུག་ཅིག་ཀླད་པས་མི་འགྱོ་ཅིག་གོམ་པ་བརྒྱབ་ནས་ད་མགྱོགས་པོ་འགྲོ་ཟེར་འདི་ཟེར་བ་ཁེག་འདུག་མཚམས་མཚམས་ལྷོད་ལྷོད་འགྲོ་མཁན་ད་རྒྱུན་ལྡན་ནས་ཅིག་དལ་པོ་འགྲོ་མཁན་མི་ཡིན་པ་ན་སོ་སོ་དེ་ལ་རྟགས་བརྒྱབ་ན་འགྲིག་རེད་བ། ད་འདི་ཚོ་གསུམ་ནས་གཅིག་ལ་རྟགས་བརྒྱབ་དགོས་ཡ་བྱས། ཨ་ནི། 13 འདི་ད་སྨྲ་བ། ད་སྨྲ་བ་ཟེར་དུས་ང་ཚོ་ཨིན་ཇི་ནང་སི་པིཆ་ཟེར་བ་ད། ནམ་རྒྱུན་ནས་ཅིག་དང་སྐད་ཆ་འོ་ད་ཊོག་ཀེ་ཊིབ་དེ་འདྲས། ད་སྐད་ཆ་མང་པོ་བཤད་དགོས་མཁན་ཡིན་པ། འོ་དེ་མང་བ་དེ་ལ་རྟགས་བརྒྱབ་ན་རླུང་གི་འོག་ལ་འགྱུར། ཡང་ཁ་ཤས་ཅིག་ག་ཟེར་རེད། ཞེ་དྲག་བཤད་མ་དགོས་ནས་ཅིག་སྒྲ་གསལ་ལ་རྣོ་བ། ཡང་སྒྲ་གསལ་པོ་བྱས་ག་ད་རྣོ་བ་ཅིག་ག་ད་དེ་ཅིག་ཏག་ཏག་བཤད་དགོས་མཁན་འགྲོ་ཅིག་འདི་ཨ་ནི་སྒྲ་གསལ་ལ་རྣོ་བ་དེ་ལ་རྟགས་བརྒྱབ་ན། ཡང་ཁ་ཤས་པས་སྐད་ཆ་མང་པོ་ཞེ་དྲག་བཤད་མ་དགོས་ཅིག་ག་ད་ཅིག་ལྷོད་ལྷོད་བྱས་ནས་བཤད་དགོས་མཁན་འགྲོ་ཅིག་ཡིན་པ་ཡིན་ན། འདི་ལྷོད་ལྷོད་དེ་ལ་རྟགས་བརྒྱབ་ན། འོ་ད་འདི་སོ་སོ་གི་ག་རེ་འོས་པ་འདུག་དེ་ལ་རྟགས་བརྒྱབ་ན། ཨ་ནི་14་དེ་རིག་པ། ད་རིག་པ་ཟེར་དུས་ཙམ་པ་ང་ཚོ་གི་སོ་སོ་གི་རྣམ་དཔྱོད་རིག་པ་ཨིན་ཇི་ནང་ལ་ཝིས་ཌམ་ཟེར་གི་རེད་བ། ད་རིག་པ་དེ་སོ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 ་གི་ཅིག་ཨིན་ཊེ་ལེག་ཅུ་ཨལ་དེ་ག་འདྲས་ཡོད། གལ་སྲིད་འབྲིང་ཡོད་པ་ཡིན་ན་ནི་རླུང་གི་འོག་ལ་འགྱུར་འབྲིང་འདུག་བ། ད་ངེད་ཀྱི་རིག་པའི་གི་ད་ཤེས་ཚད་འདྲ་བོ་དེ་ང་ནམ་རྒྱུན་སྤྱིར་བཏང་འབྲིང་འདྲ་བོ་ཅིག་ཡིན་ཟེར་ན་འབྲིང་དེ་ལ་རྟགས་བརྒྱབ་ན། ད་བློ་རྣོ་པོ་ཡིན་ན་ནི་བློ་རྣོ་པོ་ལས་འདུག་ཨ་ནི་རྟགས་བརྒྱབ་ན། གལ་སྲིད་ད་སོ་སོ་ནམ་རྒྱུན་ཅིག་ལམ་སང་ཅིག་ཤེས་ཡོན་དང་ག་རེ་ནས་སློབ་སྦྱོང་ཤེས་བྱ་ཡོན་དུ་ག་རེ་སྦྱངས་པ་ཡིན་ན་དེ་འདྲ་ལས་དགའ་རབ་འགོར་གྱི་ཡོད་ན་དེ་ཞན་པ་ཟེར། ང་ཚོ་བད་ཀན་འོག་ལ་འགྱུར་ཞན་པ་འདུག་བ། དེ་ལ་རྟགས་བརྒྱབ་ན། འོ་འདི་ནང་ནས་ག་རེ་ད་ག་འདྲ་སོ་སོ་ལས་འཚམས་པ་འདུག་དེ་ལ་རྟགས་བརྒྱབ་ན། 15་དེ་བསམ་པ། ད་བསམ་པ་ཟེར་ཙམ་པ་ཅིག་སོ་སོ་གི་ནམ་རྒྱུན་ནས་དུས་དང་རྣམ་པ་ཀུན་ཏུ་ཅིག་བསམ་བློ་ཅིག་ཡོད་ར་དེ། མི་ཁ་ཤས་བསམ་བློ་བརྟན་པོ་ཡོད་ར་ཁ་ཤས་བརྟན་པོ་ཡོད་མ་རེད་སོང་ཙང་ད་མི་བརྟན་པ། བསམ་བློ་བརྟན་པོ་མེད་ན་ཅིག་ཨ་ནི་ད་ལྟ་རླུང་གི་འོག་ལ་འགྱུར། རླུང་གི་འོག་ལ་ད་དེ་འདྲ་རླུང་གི་འོག་ཟེར་ན་དེ་ཏེ་བལ་འོག་ལ་འགྱུར་ད་མི་བརྟན་པ་འདུག་བ། དེ་ལ་རྟགས་བརྒྱབ་ན། གལ་སྲིད་ད་ཏག་ཏག་འགྲོ་ཅིག་བསམ་བློ་ད་སྙོམས་པ་ཡིན་ན་སྙོམས་པ་ལ་རྟགས་བརྒྱབ་ན། ཡང་བསམ་བློ་བརྟན་པོ་ཅིག་ར་བློ་བརྟན་པོ་དེ་འདྲ་ཡིན་པ་ནི་བརྟན་པ་དེ་ལ་ད་རྟགས་བརྒྱབ་ན་རེད་བ། གང་ལྟར་དེ་ཚོ་གསུམ་ནས་གཅིག་ལ་རྟགས་བརྒྱབ་ན། ཨ་ནི་16་དེ་ད་དེ་རེད། ངང་རྒྱུད་ཟེར་ཏེ་ད་ངང་རྒྱུད་ཟེར་དུས་ཙམ་པ་ཨིན་ཇི་ནང་ལ་ཊེམ་པར་ཟེར་བ། མི་ཁ་ཤས་ཤོར་ཊེམ་པར་རེད་ཤག་ཟེར་གི་འདུག་བ། ད་གང་ལྟར་ནམ་རྒྱུན་ནས་སོ་སོ་གི་ངང་རྒྱུད་དེ་ག་རེ་ཅིག་སྤྲོ་ཐུང་ཐུང་ཡིན་བ། ངང་རྒྱུད་ཐུང་བ་ཡིན་ན་ནི་ཐུང་བ་དེ་ལ་རྟགས་བརྒྱབ་ན། ཡང་ད་དེ་འདྲའི་འགྲོ་ཅིག་ད་ཏག་ཏག་འགྲོ་ཕྱིན་པ་ན་ཅུང་ཐུང་བ་དེ་ལ་རྟགས་བརྒྱབ་ན། ངང་རྒྱུད་རིང་པོ་ཟེར་ན་ད་ངང་རྒྱུད་རིང་པོ་ཅིག་རེད་བ། སྤྲོ་ཐུང་ཐུང་མ་ཡིན་པ་ཅིག་དེ་འདྲའི་ད་ག་ལ་གང་འཚམ་སོ་སོ་ངང་རྒྱུད་རིང་པོ་ཡོད་པ་ཡིན་ན་རིང་བ་དེ་ལ་རྟགས་བརྒྱབ་ན། ད་དེ་སོ་སོ་སོ་གི་སོ་སོ་སོའི་གི་མཚན་ཉིད་དེ་སོ་སོས་མཁྱེན་གྱི་རེད་བ་སོང་ད་དེ་ལ་རྟགས་བརྒྱབ་ན། དེ་བྱས་དེ་ནས་17་འདི་སེམས་རྒྱུད་ཟེར། ད་སེམས་རྒྱུད་འདི་ཅིག་རང་གཤིས་འདྲ་བོ་ཅིག་རེད། ད་མི་གི་རང་གཤིས་ཚ་བོ་འདྲ་བོ་ཅིག་དཔེ་ཆ་བཞག་ན་སོ་སོ་གལ་སྲིད་འདོད་པ་མི་དུས་དང་རྣམ་པ་ཀུན་ཏུ་ཅིག་ང་འདོད་པ་ཆེན་པོ་ཡོད་ཟེར་བ། ཁ་ཤས་འདོད་པ་ཆེན་པོ་ཡོད་རེད་བ། འདི་ཡིན་ན་ནི་རླུང་གི་འོག་ལ་འགྱུར་འདོད་པ་ཆེ་བ་དེ་ལ་རྟགས་བརྒྱབ་ན། གལ་སྲིད་ང་ཅིག་ནམ་རྒྱུན་ནས་ཅིག་ཞེ་སྡང་ཁོང་ཁྲོ་ང་རྒྱལ་ཚ་བོ་ཡོད་ཟེར་བ། རླུང་ཆེན་པོ་རླུང་ལྡང་ལ་ལས་སླ་བོ། ཞེ་སྡང་ཆེ་བ་ཡོད་ན་ནི་ཞེ་སྡང་དེ་ལ་རྟགས་བརྒྱབ་ན། ཡང་ཁ་ཤས་ང་ནམ་རྒྱུན་ཅིག་རླུང་རྟ་ཞེ་དྲག་ལངས་ཡ་མེད། ཅིག་གཏི་མུག་རེད་བ། ང་ག་ད་ག་དུས་ནམ་རྒྱུན་ནས་ཅིག་མི་ཅིག་ག་རེ་ཟེར་བ་དེ། གཏི་མུག་ཉོབ་ཏོ་འདྲ་བོ་ཅིག་བྱས་རེད་བ། ཞེ་བོ་ཞེ་བོ་ཅིག་འདི་མེད་འགྱོ་ཅིག་ཡ་ལན་ཟེར་མེད་འགྱོ་འདྲ་བོ་དེ་འདྲ་ཡིན་པ་ན་གཏི་མུག་དེ་ལ་འདུག་རྟགས་བརྒྱབ་ན། ད་དེ་ཚོ་གསུམ་ནང་ནས་སོ་སོ་ག་རེ་འོས་པ་དང་ག་རེ་རན་པ་དང་འོ་དེ་ལ་རྟགས་བརྒྱབ་ན་དེ་ཅིག་ཞུས་ན་བསམ་སོང་། བས་ན་འདི་ལ་ངེས་མེད་དེ་བྱས། ཡང་ཁེར་རྐྱང་ཟེར་དུས་ཙམ་པ་ཅིག་གྲོགས་སྒྲིག་ཡས་ལ་ཞེ་དྲག་དགའ་བོ་མེད་པ་བྱས། རོགས་པ་འཚོལ་ལ་ཞེ་དྲག་དགའ་བོ་མེད། སོ་སོ་གཅིག་པོ་བསྡད་དགོས་མཁན་འདྲ་བོ་ཅིག་འདི་འདྲ་འདུག་བ། ཁ་ཤས་དེ་འདྲས་ན་ཁེར་རྐྱང་འདི་ལ་རྟགས་བརྒྱབ་ན། ཨ་ནི་འདྲིས་པོ་ཟེར་དུས་ཙམ་པ་ཨ་ནི་གསུམ་པ་དེ་རེད། བད་ཀན་འོག་ལ་འགྱུར། ད་འདྲིས་པོ་ད་མི་ཚང་མ་ལ་འདྲིས་པོ། ང་འདྲིས་པོ་བྱས་ལ་དགའ་བོ་ཡོད། སུ་ཐུག་ནས་ཅིག་འཆམ་པོ་བྱས་ད་འདྲིས་པོ་བྱས་ད་གྲོགས་བྱས་ལ་དགའ་བོ་ཡོད་པ་ན་གསུམ་པ་འདྲིས་པོ་དེ་ལ་རྟགས་བརྒྱབ་ན། ད་དེ་ཚོ་གསུམ་ནས་གང་ལྟར་གཅིག་ལ་འདུག་རྟགས་བརྒྱབ་ན། ཨ་ནི་ད་20་འདི་སྙིང་སྟོབས་ལབ་དེ་རེད་ཤག་ད་སྙིང་སྟོབས་ཟེར་དུས་ད་ང་ཚོ་གི་ད་བློ་རྒྱ་རེད། ཁོག་པ། ད་ཁོག་པ་ཡངས་པོ་ཟེར་གྱི་རེད་བ། ད་ཁོག་པ་ཁོག་རྒྱ་ཆེན་པོ་གི་གལ་ཆེ་ཡོད་ར། ད་སྙིང་སྟོབས་སོ་སོ་ད་མི་སོ་སོའི་མི་ཚེ་ནང་ལ་སོ་སོ་སྙིང་སྟོབས་ག་འདྲས་ཅིག་ཡོད་ར། སྙིང་སྟོབས་ཆུང་བ་ཡིན་པ་ཡིན་ན་ད་སྙོམས་པ་འདྲ་ཅིག་ཡོད། ཡང་ན་ང་སྙིང་སྟོབས་ཆེན་པོ་ཡོད་ཟེར་བ། ད་དེ་ཚོ་གསུམ་ནང་ནས་ཨ་ནི་ག་རེ་སོ་སོ་ལ་རན་པ་འདི་ལ་རྟགས་བརྒྱབ་ན། 21་འདི་ད་ལྟ་ཚོར་བ་ཟེར་དེ་རེད། ད་ནམ་རྒྱུན་ནས་སོ་སོ་གི་ཚོར་བ་དེ་ཚོར་བ་མི་བརྟན་པ་ཡིན་པ། ཡང་ན་རྣོ་བ་ཡིན་པ། ཆུང་བ་ཡིན་པ། འོ་ད་དེ་ཚོ་གསུམ་ནི་ག་རེ་འོས་པ་ཡིན་ན་ད་དེ་ལ་འདུག་རྟགས་བརྒྱབ་ན། ད་ཚོར་བ་ཟེར་དུས་ཙམ་པ་སྤྱིར་བཏང་རེད་བ། ད་ང་ཚོའི་གི་གཟུགས་པོའི་གི་ཚོར་བ་ཟེར་ནས་རེད། ད་སེམས་ཀྱི་ཆ་ནས་རེད། ད་ག་རེ་ཡིན་ན་བཞག་ཆོག་གི་རེད་བ། འོ་དེ་ཚོར་བ་དེ་བྱས། དེ་ནས་22་འདི་དབྱིངས་ལས། ད་དབྱིངས་ལས་ཟེར་དུས་ཙམ་པ་ད་གཙོ་བོ་འདྲ་བོ་ཅིག་ག་རེ་ཟེར་བ། ད་ཨིན་ཇི་ནང་ཞུ་བ་ན་ཧེ་བིཊ་འདྲ་བོ་ཅིག་རེད་བ། སོ་སོ་ནམ་རྒྱུན་ག་རེ་ལ་ད་དགའ་བོ་ཡོད་ཟེར། གླུ་དང་དགོད་ལ་དགའ་ཟེར། ད་ ཡང་ན་གླུ་འཁྲབ་པ་དང་ད་དགོད་བྲོ་ད་ང་ཚོ་གི་ཆོབ་ལངས་ལ་སོགས་པ་དེ་འདྲ་ལ་དགའ་བོ་ཡོད། ཡང་ཁ་ཤས་ཡིན་ན་རྩེད་མོ་རྩེ་ལ་དགའ་བོ་ཡོད། ཡང་ཁ་ཤས་ཡིན་ན་ཡང་དེ་འདྲའི་རྩེད་མོ་རྩེ་དང་དེ་འདྲ་ལ་ཞེ་པོ་ཞིག་དགའ་བོ་མེད་པ་བྱས། ནང་དུ་སྡོད་རྒྱུ་དགའ་བོ། སོ་སོ་མང་ཆེ་ནང་ལ་སྡོད་ཡ་དང་ཕྱི་ལ་ཞེ་དྲག་ཐོན་ཡ་དགའ་བོ་མེད་པ་བྱས། ནང་དུ་བསྡད་ནས་སོ་སོ་འདུག་སྟེ་བསྡད་ཡ་ལ་དགའ་བོ་ཡོད་ན་ནང་དུ་སྡོད་རྒྱུ་དགའ་བ། ད་དེ་ཚོ་གསུམ་ནས་གཅིག་ལ་འདུག་སྟེ་བཏགས་རྒྱུ་ན། 22། ད་23དེ་ནོར་དང་ཚེ། ད་ཚེ་དེ་ད་ལྟ་ལམ་སང་ད་ཤེས་ཐུབ་མ་རེད། ད་ཁོ་སོ་སོ་ད་ག་ཚོད་བཞུགས་ཀྱི་འདུག་དེ་ཧ་གོ་རེད་བ། ད་ཡིན་ནའི་ད་ནོར་གྱི་ཆ་ནས་ད་སོ་སོ་སྤྱིར་བཏང་ནམ་རྒྱུན་འཚོ་བའི་ཆ་ནས་ཅིག་ད་དཔལ་འབྱོར་ཟེར་རྒྱུ་དཔལ་འབྱོར་དེ་ད་སོ་སོ་ནོར་ད་དཔལ་འབྱོར་ཆུང་བ་ཡིན་པ། ཡང་ན་དཔལ་འབྱོར་ད་འབྲིང་བ་ཡིན་པ། ཡང་ན་དཔལ་འབྱོར་ཆེན་པོ་ཡིན་པ། དཔལ་འབྱོར་ཆེ་བ་ཡོད། འོ་ད་དེ་ཚོ་གང་རུང་ཅིག་ལ་འདུག་རྟགས་སྐྱོན་གནང་བྱས་ཨ་ནི། འོ་འདི་རྟགས་ཅིག་སྐྱོན་གནང་དང་། འོ་ད་འདུག་མཐའ་སྡོམ་འདི་ལ་ངེད་ཀྱིས་འདི་ཅིག་ཞུ་ན་བསམ་སོང་། ད་དེ་འདྲ་གོང་ལ་ཡང་ངེད་ཀྱིས་མང་པོ་ཞེ་པོ་ཆགས་སོང་། ད་དགོངས་འགལ་མེད་པ་ཞུ། སོང་ཙང་ད་གཅིག་ནི་དེ་23ཅིག་འདུག་འདི་ང་ཚོ་མི་སོ་སོ་གི་ཁྱད་གཤིས་འདྲ་བོ་འདི་ར། ད་གཤིས་འདྲ་བོ་ཅིག་འདི་བྱས། ད་ང་ཚོའི་བརྗོད་གཞི་འདྲ་བོ་འདི་བྱས། ཁྱད་གཤིས་དང་ད་མཚན་གཞི་འདྲ་བོ་འདི་བྱས། ཨ་ནི་ཕར་ཕྱོགས་འདི་ལ་ཅིག་རླུང་མཁྲིས་པ་བད་ཀན་ཟེར་གསུམ་འདུག་འདི་འོག་ལ་ཡང་རྒྱུ་ཚང་མ་དེ་ད་ང་ཚོ་གི་ཁྱད་ཆོས་ཟེར་ནའི་རེད། མཚན་ཉིད་ཟེར་ནའི་རེད། ད་འདི་ཕར་ཕྱོགས་འདི་ཆགས་འགྲོ་གི་རེད། སོང་ཙང་ད་གཅིག་འདི་ཚང་མ་གསུམ་ནང་ནས་གཅིག་ལ་ཡིན་གཅིག་མིན་གཅིག་རྣམ་པ་ཚོས་རྟགས་སྐྱོན་རོགས་གནང་། ཨ་ནི་འདི་རྟགས་བརྒྱབ་ཚར་བའི་རྗེས་ལ་ཨ་ནི་མ་ཨ་ནི་རླུང་གི་འོག་ལ་མ་ཚང་མ་བསྡོམས་བྱས་རེད་བ། རྟགས་བརྒྱབ་རྒྱུ་ག་ཚོད་འདུག་འདི་མ་གི་བསྡོམས་ཟེར་ཅིག་འདུག་འདི་མ་གི་ཁྱོན་བསྡོམས་ག་ཚོད་འཁེལ་གྱི་འདུག་འདི་མ་གི་ལ་བསྡོམས་གནང་། དཔེ་ཆ་ཅིག་འདི་ནི་མ་རྟགས་ཀྲིག་རྟགས་བརྒྱབ་རྒྱུ་རྟགས་བརྒྱབ་རྒྱུ་དེ་འདྲའི་ད་དཔེ་འདི་15་16ག་རེ་ཡོད་པ་ནས་མ་གི་རླུང་གི་འོག་ལ་ཡོད་ན་རླུང་གི་འོག་དེ་ལ་རྟགས་བརྒྱབ་ན། ནི་མཁྲིས་པའི་འོག་ལ་མ་ཡོད་རྒྱུ་ཡང་འདི་ནི་མ་ད་མཚན་ཉིད་མང་པོ་ཞིག་འདུག་འདིའི་ནང་ནས་ཁྱེད་རང་གིས་ག་ཚོད་ལ་རྟགས་བརྒྱབ་འདུག་འོ་འདི་གི་ཁྱོན་བསྡོམས་དེ་མ་གི་མཁྲིས་པའི་འོག་མ་གི་ཡ་ཨ་ནི་བསྡོམས་ཅིག་འདུག་འདི་གི་ཁར་ཐུག་ད་ག་རང་ལ་འདུག་བསྡོམས་ཁྱོན་བསྡོམས་ག་ཚོད་བབས་ཀྱི་འདུག་འདི་རྟགས་བརྒྱབ་ན། ད་ག་ནང་བཞིན་བད་ཀན་གྱི་འོག་ལ་ཡོད་བཞག་པའི་ད་མཚན་ཉིད་མང་པོ་ཞིག་འདུག་འདིའི་ནང་ལ་ཁྱེད་རང་གིས་རྟགས་ག་ཚོད་ཐེབས་འདུག་རེད་བ། འོ་འདུག་རྟགས་ཐེབས་རྒྱུ་འདི་ཁྱོན་བསྡོམས་ག་ཚོད་བབས་ཀྱི་འདུག་འདི་མ་གི་ལ་འདུག་རྟགས་སྐྱོན་གནང་དང་རེད་བ། ད་འདི་གི་འདི་ཆ་ཚང་རྟགས་བརྒྱབ་ཚར་བའི་རྗེས་ལ་ཨ་ནི་ད་ག་འདྲས་བརྩི་དགོས་རེད་ཟེར་དུས་ཙམ་པ། འོ་ད་ག་འདྲ་བསྡོམས་འདི་ལ་བསྡོམས་གསུམ་ཅིག་བྱེད་ཀྱི་འདུག་རླུང་གི་འོག་ལ་ཁྱོན་བསྡོམས་ག་ཚོད་ཅིག་རྟགས་བརྒྱབ་འདུག་མཁྲིས་པའི་གི་ཁྱོན་བསྡོམས་ག་ཚོད་ཅིག་འདུག་འདི་བསྡོམས་འདི་གཅིག་བྱས། ཨ་ནི་བད་ཀན་འོག་ལ་ཡ་ཁྱོན་བསྡོམས་ག་ཚོད་བབས་ཀྱི་འདུག་འདི་བསྡོམས་གསུམ་འདི་སོ་སོ་གི་ཐོ་ནང་ལ་བཀོད། འདི་ཐོ་ནང་བཀོད་ཚར་བའི་རྗེས་ལ་ཨ་ནི་ད་འདི་རེད། གལ་སྲིད་ད་འདི་ཚོ་གསུམ་ནང་ནས་ངེས་པ་འདི་ཚོ་གསུམ་ནང་ནས་གཅིག་གི་གྲངས་དེ་མཐོ་བོ་ཞེ་པོ་བྱས། གཞན་པ་གཉིས་དེ་ག་ཅན་དམའ་ཡོད་ན་ད་འདི་རྐྱང་པའི་རང་བཞིན་ལས་རེད། གལ་སྲིད་དཔེ་ཆ་བཞག་ན། ངེད་ཀྱིས་དཔེ་ཅིག་བཤད། དཔེར་ན་ཟེར་བ། རླུང་ལ་ཁྱེད་རང་ལ་ཐོབ་ཆ་དེ་20ཐོབ། ཨ་ནི་མཁྲིས་པ་ལ་བདུན་བྱས། ཨ་ནི་བད་ཀན་ལ་གསུམ་ཟེར་འདུག་བསྡོམས་ནང་ལ་འདུག་ཁྱོན་བསྡོམས་དེ་འཁེལ་ཡོད་པ་ན་ད་འདི་ཁྱེད་རང་རླུང་གི་རང་བཞིན་ཆགས་འགྲོ་རེད། ད་ག་ནང་བཞིན་ཡང་མཁྲིས་པའི་གི་བསྡོམས་དེ་ན་མང་ཤོས་བྱས། རླུང་དང་བད་ཀན་དེ་ཚོ་འོག་ལ་ག་ཅན་མ་འོག་ལ་ཡོད་ན་ཁྱེད་རང་བད་ཀན་རང་བཞིན། མཁྲིས་པའི་རང་བཞིན་བྱས། ད་ག་ནང་བཞིན་ཡང་བད་ཀན་གྱི་ད་ལྟ་འདི་བསྡོམས་དེ་མང་ག་ལ་གང་འཚམ་ཅིག་ཡར་མཐོ་བ་བྱས། མཁྲིས་པ་དང་རླུང་དེ་ཚོ་གི་བསྡོམས་དེ་མར་ག་ཅན་ཉུང་བ་ན་ཁྱེད་རང་བད་ཀན་གྱི་རང་བཞིན་ཆགས་འགྲོ་སོང་། ད་ལྟ་འདི་བསྡོམས་གསུམ་ནང་ནས་གཅིག་མཐོ་བོ་བྱས། གཞན་པ་གཉིས་དེ་དམའ་བོ་ག་རེ་ཡིན་པ་ན་ད་ཁྱེད་རང་གི་རང་བཞིན་དེ་མཐོ་ཤོས་དེ་ཨ་ནི་རྐྱང་པ་ཟེར། ད་རླུང་ཡིན་ན་རླུང་ཆགས་རེད། མཁྲིས་པ་ན་མཁྲིས་པ། བད་ཀན་ན་བད་ཀན། འོ་དེ་རྐྱང་པའི་རང་བཞིན་ལས་དེ་ཆགས་འགྲོ་གི་རེད། དེ་གཅིག་བྱས། དེ་ནས་བསྡོམས་གསུམ་ནང་གི་ད་གཉིས་འདི་འདྲ་བོ་འདྲ་བོ་བྱས། གཞན་གཅིག་འདི་ག་ཅན་དམའ་ཡོད་ན་ནི་ཁྱེད་རང་གི་རང་བཞིན་འདི་ལྡན་པ་ལས་འདི་ཆགས་རེད། ད་ལྡན་པ་ཟེར་ཙམ་གཉིས་བསྡོམས་གཉིས་བཞག་རྒྱུ། དཔེ་ཆ་བཞག་ན་ཅིག་ག་རེ་ཟེར་དགོས་རེད། རླུང་འདི་ལ་15འདྲ་བོ་ཅིག་བྱས། ད་ངས་དཔེ་རང་བཤད་དགོས་རེད། མཁྲིས་པ་འདི་ལ་12བྱས། བད་ཀན་འདི་གསུམ་ཡིན་པ་ཡིན་ན་ནི་རླུང་དང་མཁྲིས་པ་འདི་གཉིས་འདྲ་བོ་འདྲ་བོ་ཆགས་སོང་ང་། ད་འདི་ནང་བཞིན་གཞན་པ་ལ་ཡོང་སྲིད་ཀྱི་རེད་བ། རླུང་དང་མཁྲིས་པ་འདི་གཉིས་འདྲ་བོ་འདྲ་བོ་ཡིན་དུས་ཙམ་པ་ཁྱེད་རང་འདི་རླུང་མཁྲིས་འདྲ་བོ་ཆགས་རེད། འོ་ད་དེ་རླུང་མཁྲིས། རླུང་མཁྲིས་ཟེར་དུས་ཙམ་པ་ད་སྡོམ་ཁྱེད་རང་ངེས་པ་གཉིས་མཉམ་པོ་ཡོད་པའི་གི་ད་རང་བཞིན་ཆགས་རེད། ལྡན་པ་ཟེར་དེ་རེད་བ། ད་ག་ནང་བཞིན་གཞན་པ་ལ་དཔེ་བཞག་ཆོག་ར། བད་ཀན་འདི་ཡང་བད་ཀན་འདི་15འདྲ་བོ་བྱས། མཁྲིས་པ་འདི་ཡང་13འདྲ་བོ་བྱས། རླུང་འདི་ག་ཅན་རྦད་དེ་མར་ཉུང་ང་ཡོད་ན་ཨ་ནི་ཁྱེད་རང་བད་མཁྲིས་ཟེར། འོ་འདུག་སེ་ད་ག་འདྲ་གཉིས་འདི་འདྲ་བོ་འདྲ་བོ་བྱས། གཞན་པ་གཅིག་འདི་ག་ཅན་དམའ་ཡོད་ན་ནི་ཁྱེད་རང་མཚན་ཉིད་གཉིས་ཚང་བའི་གི་རང་བཞིན་ཅིག་ཆགས་འདུག་འདུག་འོ་འདི་ཆགས་ཀྱི་ཡོད་རེད། ད་མཐའ་མ་འདི་ག་རེ་ཟེར་དུས་ཙམ་པ་གལ་སྲིད་ད་ཁྱེད་རང་གི་ངེས་པ་གསུམ་ཀ་ཅིག་མང་ཉུང་གཅིག་པའམ་ཁྱད་པར་དེ་ཙམ་མེད་ན། རེད་བ། ད་དེ་ཚོ་ཁྱེད་རང་གི་སྡོམ་གསུམ་འདི་ འདྲ་བོ་འདྲ་བོ་གསུམ་ཀ་འདྲ་བོ་འདྲ་བོ་དེ་འདྲས་བབས་པ་ཡིན་ན་ཨ་ནི་ཁྱེད་རང་གི་རང་བཞིན་དེ་ད་འདུས་པ་ཟེར་ད་རླུང་མཁྲིས་བད་ཀན་གསུམ་ཆ་ཚང་བའི་གི་རང་བཞིན་དེ་འདུག་སེ་ཆགས་བསྡད་ཀྱི་རེད། དཔེ་ཆ་བཞག་རླུང་ལ་14་བྱས། ཨ་ནི་མཁྲིས་པ་ལ་13་འགྲོ་བྱས། བད་ཀན་ལ་11་འགྲོ་བྱས། ད་ཚོད་དཔག་བྱས་འདི་གམ་ཚོད་ཀྱི་འདྲ་བོ་འདྲ་བོ། སྡོམ་གསུམ་ཀ་དེ་འདྲ་པོ་འདྲ་པོ་ཡོད་ན་ནི་ཁྱེད་རང་གི་རང་བཞིན་འདི་འདུས་པ་བྱས་བྱས། འོ་ད་འདི་གང་ལྟར་སོ་སོ་གི་རང་བཞིན་ཚད་སྟངས་ཀྱི་ད་འདི་ཆགས་འགྲོ་གི་ཡོད་རེད། ད་དོན་འདི་ལ་ཡ་ངེད་ཀྱིས་གང་ལྟར་དེ་རིང་འདི་ནས་མ་ཅིག་ད་མང་པོ་ཞེ་པོ་ཆགས་ཅིག་བྱས་ན་ཁ་ཤས་ད་དེ་གསན་ལོང་དུས་ཚོད་ཡོད་ཀྱི་མ་རེད། ད་རྣམ་པ་ཚོ་དུས་ཚོད་ཡོད་མཁན་དེ་ཚོ་ཡིན་ན་ད་ག་ཅིག་གཟིགས་གནང་དང་རེད་བ། གང་ལྟར་དེ་རིང་ངས་འདུག་སེ་མ་བཤད་དེ་ང་ཚོ་གསོ་བ་རིག་པ་གི་ད། གསོ་བ་རིག་པ་གི་ཐོག་ནས་མི་སོ་སོ་གི་རང་བཞིན་ག་རེ་ཡིན་པ་ཟེར་བ། ངའི་གི་རང་བཞིན་རླུང་ཡིན། ང་མཁྲིས་པའི་རང་བཞིན་རེད་ཤག་ང་བད་ཀན་རང་བཞིན་རེད་ཤག་ཡང་ན་ང་རླུང་དང་མཁྲིས་པ་རླུང་མཁྲིས་རེད་ཤག་ང་བད་མཁྲིས་རེད་ཤག་ཟེར་སོ་སོ་སོ་གི་རང་བཞིན་ག་འདྲ་ཅིག་ཆགས་བསྡད་ཀྱི་འདུག་རེད་བ། ད་འདི་གལ་ཆེན་པོ་རེད། གང་ཡིན་ཟེར་ན་རང་བཞིན་ལས་དེ་ཚོ་ཤེས་པ་ཡིན་ན་ཟས་དང་གོང་ལ་ཡ་ཞུས་པ་ནས་ཟས་སྤྱོད་བསྟེན་སྟངས་རེད། ཅིག་ནམ་རྒྱུན་སོ་སོ་གི་དུས་དང་རྣམ་པ་ཀུན་ཏུ་ཅིག་སྤྱོད་ལམ་གྱི་ཅིག་སྤྱོད་ལམ་དེ་ཚོ་ཡིན་པ་ནས་ཅིག་ག་འདྲས་བྱེད་དགོས་ཡོད་མེད། གང་ལྟར་ཅིག་ཏན་ཏན་ཅིག་ག་ལ་གང་འཚམ་ཅིག་ད་ཨིན་ཇིའི་སྐད་ཆ་བཏང་མ་སོང་ན་blood group་དེ་ཚོ་ཤེས་པ་ཡིན་ན་ནི་ལམ་སང་ཁྲག་donation་སྤྲད་ཆོག་ཆོག་དང་ཡང་ཅིག་སོ་སོ་ཚུར་ཅིག་ཁྲག་ལེན་པ་ཡིན་ན་ལེན་ཆོག་ཆོག་འགྲོ་འདི་གི་བཟོ་འདྲ་ཅིག་རེད་བ། རང་བཞིན་ཤེས་པ་ཡིན་ན་ནི་ཅིག་ཡང་མང་པོ་ཅིག་ལ་སོ་སོ་ནམ་རྒྱུན་ནི་སྔ་ས་ནས་ཅིག་གྲ་སྒྲིག་བྱེད་རོགས་ཅིག་ཡོད་ར། དེ་འདྲ་སོང་ཙང་ད་ངེད་ཀྱི་རང་བཞིན་སྐོར་ལ་ཡང་གོང་ལ་ད་འདུག་མང་པོ་ཅིག་འདུག་ཞུས་ཡོད། སོང་ཙང་ད་མང་པོ་དཔེ་ཆགས་སོང་། གང་ལྟར་རྣམ་པ་ཚོ་གི་གོང་ལ་ངེད་ཀྱི་table་ཅིག་བྲིས་འདུག་ཨ། ད་འདི་ལ་རྣམ་པ་ཚོ་གི་རྟགས་རྒྱབ་པ་རེད། སོ་སོ་ག་རེ་ག་རེ་མཐུན་པ་འདུག་རེད་བ། རྟགས་རྒྱབ་བྱས་ནི་རྣམ་པ་ཚོ་གི་ཁྱོན་བསྡོམས་དེ་མ་གི་བསྡོམས་གནང་དང་ག་རླུང་གི་འོག་ལ་ག་ཚོད་འདུག་ཁྱོན་བསྡོམས་དེ་བསྡོམས་གནང་། མཁྲིས་པའི་འོག་ལ་ཡ་ཁྱོན་བསྡོམས་དེ་ག་ཚོད་འདུག་འདི་བསྡོམས་གནང་། ནི་བད་ཀན་འོག་ལ་ཡ་ཁྱོན་བསྡོམས་ག་ཚོད་བབས་ཀྱི་འདུག་བསྡོམས་གནང་། དེ་ཚོ་གསུམ་བསྡོམས་བྱས་ཨང་ཀི་གོང་ལ་ད་ངས་ཞུས་ཡིན། ད་དུང་ཡང་བསྐྱར་ཅིག་ཞུས་ན་ཨང་ཀི་མཐོ་ཤོས་ག་རེ་ཐོན་གྱི་འདུག་མཐོ་ཤོས་དེ་གཅིག་འདི་མཐོ་བོ་ཞིག་དགའ་ཆེན་མཐོ་བོ་བྱས། གཞན་པ་གཉིས་འདི་དགའ་ཆེན་དམའ་ཡིན་ན་འདི་ལ་རྐྱང་པ་ལབ་དེ་ཆགས་ཀྱི་རེད། ད་རྐྱང་པ་ཟེར་ན་ནི་རྐྱང་པ་ལབ་ཙམ་པ་ད་རླུང་ཡིན་ན་རླུང་རང་ཆགས་ཀྱི་རེད་བ། ཡང་མཁྲིས་པ་གི་དེ་འདྲ་ཁྱོན་བསྡོམས་འདི་མཐོ་བོ་བྱས། བད་ཀན་དང་རླུང་གི་ཁྱོན་བསྡོམས་འདི་ཞེ་དྲག་མཐོ་དམའ་ག་ལ་གང་འཚམ་མཁྲིས་པ་ལས་དམའ་ཡོད་ན་ནི་ཁྱེད་རང་མཁྲིས་པའི་རང་བཞིན་ཆགས་རེད། ཡང་བད་ཀན་གྱི་བསྡོམས་འདི་དགའ་རོགས་མཐོ་བོ་འདི་བྱས། རླུང་དང་མཁྲིས་པ་དེ་གཉིས་ག་ལ་གང་འཚམ་ཅིག་ཨང་ཀི་འདི་མར་དམའ་ཡོད་ན་ནི་ཁྱེད་རང་བད་ཀན་རང་བཞིན་ཟེར། འོ་འདུག་ཅིག་བྱས། ཨ་ནི་ཡང་མིན་ན་གཞན་པ་གཉིས་འདི་དགའ་རོགས་མཐོ་བོ་བྱས། གཅིག་འདི་དགའ་ཆེན་དམའ་ཡོད་ན་ནི་ཁྱེད་རང་འདི་ཨ་ནི་ག་རེ་ཟེར་ད་ལྡན་པ། རླུང་དང་མཁྲིས་པ་ནས་བད་ཀན་དང་མཁྲིས་པ་ད་ལྡན་པ་ཟེར་འདྲེས་བཞག་པ་དེ་ཆགས་འགྲོ་གི་རེད། འོ་འདུག་ད་ཟེར་ན་ད་ཡང་བས་གསུམ་ཀ་ག་ལ་གང་འཚམ་འདྲ་བོ་ཡོད་ན་ནི་ཁྱེད་རང་ད་འདུས་པ་ད་རླུང་མཁྲིས་བད་ཀན། ང་རླུང་མཁྲིས་བད་ཀན་གསུམ་ཀ་གི་རང་བཞིན་རེད་ཤག་འོ་འདུག་བྱས་བྱས་ད་རྣམ་པ་ཚོ་གི་དེ་རིང་འདུག་གོང་ལ་ཡང་ངེད་ཀྱི་འདུག་ད་མང་པོ་ཆགས་སོང་། ཡིན་ནའི་སོ་སོ་དེ་རིང་བོད་ཀྱི་གསོ་བ་རིག་པ་ལས་ནི་སོ་སོའི་གི་རང་བཞིན་ག་རེ་ཡིན་པ་དེ་ད་100%་ནས་100་མ་ཐིག་པ་ཡིན་ནའི་ག་ལ་གང་འཚམ་ཞིག་འདུག་ཤེས་ཐུབ་པའི་དེ་ཨ་ནི་ངེད་ཀྱི་རེ་བ་དང་རྣམ་པ་ཚོས་ཀྱི་འདི་ལ་ཅིག་གལ་སྲིད་ཨ་ནི་དུས་ཚོད་ཡོད་ན་ཅིག་གཟིགས་རོགས་གནང་། འོ་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ།